གྱད་ཚང་མ་བོད་རིགས་སྤུན་ཟླ་ཚང་མ་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། འདི་སྐད་ཆ་དེ་ད་རེས་ཛ་དྲག་ཅིག་སྐད་ཆ་རེད། ང་ཚོ་བོད་རིགས་སྤུན་ཟླ་ཅིག་སྨན་ཁང་ལ་སྙིང་རྗེ་བསྙལ་དགོས་ཐུག་སོང་། ག་རེ་ཡིན་ཟེར་ཏེ་སྤྲད་པའི་དུས་ཚོད་སྐབས་སུ་ལ་ཁོ་རང་གིས་ད་དུང་ཧབ་ཏ་གསུམ་ཙམ་ད་དུང་སྨན་ཁང་ལ་བསྙལ་དགོས་རེད་ཟེར་སྐད་ཆ་བཤད་ཀྱི་འདུག་བིལ་ཆེན་པོ་སླེབས། སྨན་ཁང་ལ་ད་ག་ཚོད་དུས་ཚོད་འགོར་ཆོད་ནས་འགྲོ་སོང་དེ་འདྲ་ཆེན་པོ་རེད་འདུག་ཨ་ནི་ཨ་ཅེ་དེའི་རྩ་ལ་ནི་པེ་ཤག་རྐང་བཅད་མི་འདུག་ཨོ། ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངའི་བརྙན་ཐུང་དེ་དཔེ་ཁ་ལོ་རེ་ཛ་དྲག་པོ་འགྲོ་ཅིག་ཡིན། འོ་དེ་ངའི་བརྙན་ཐུང་བཟོ་གི་ཡོད་ར། བརྙན་ཐུང་ག་རེ་ག་ཡིན་ལབ་ན། ད་ལྟ་ནེ་པཱལ་ལ། བལ་ཡུལ་ལ་སྤོག་ར་ས་ཆ་ལ་ཨ་མ་ལགས་ཅིག་དཔེ་ན་བོ་ཛ་དྲག་པོ་ཞེ་པོ་ཅིག་ག་ལ་ད་ལྟ་གནས་སྟངས་ཅིག་ཆགས་བསྡད་ཤག་ར། དང་པོ་ཉིད་ལ་ངས་པར་བཞག་པ་ཁྱེད་རང་ཚོ་གཟིགས་དང་ར། ཨོ། ཨ་མ་ལགས་ཀྱིས་ད་ངེད་ཀྱི་སྐོར་ཆུང་ཆུང་ཞིག་བཤད་ན་ར། ཨ་མ་ལགས་མོ་རང་གིས་སྔོན་མ་པེ་ཤག་ཕོན་ཆེན་པོ་ཅིག་བེང་ཅིག་ལ་བཅུག་འདུག་བེང་ཅིག་ནང་ལ་བཅུག་འདུག་ར། ཨ་ནི་བེང་དེ་ཁོ་ར་དེ་ག་ལ་རེད། བེང་རབ་ཆགས་ཕྱིར་ར། བེང་དེ་སྒོ་རྒྱག་དགོས་ཁེལ་རེད་ས། ཨ་ནི་མཐའ་མ་དེ་ལ་ཨ་མ་ལགས་པེ་ཤག་ཅིག་ད་ཐོབ་ཡོད་མ་རེད་ས། སྙིང་རྗེ་པེ་ཤག་ཕོན་ཆེན་པོ་ཅིག་འདུག་བེང་ནང་བཞག་འདུག་ཨ་འདྲའི་བར་ཆད་འཕྲད། འདི་རྐྱེན་གྱིས་ད་སྙིང་རྗེ་ཨ་མ་ལགས་མོ་རང་ཅིག་ད་འདི་སྒང་ལ་ད་བླ་ཌི་པེ་རེ་ཤར་མཐོ་དྲགས་ཨེ་འདྲ་བྱས་ཉི་མ་གཅིག་མར་བརྡབས་ཡིན་ས་རེད་བ། མར་བརྡབས་བྱས་ད་མགོ་ལ་ཅིག་ཨེ་འདྲ་འདྲ་ཅིག་ཆགས་ཡིན་ས་རེད་ཡ། མགོ་ལ་ནང་ལོགས་ནས་ཅིག་ན་ཚ་ཤུགས་ཆེན་པོ་ཅིག་ཡོད། ཨ་ནི་ད་ཁོང་ཚོ་གིས་ད་ད་ལྟ་ཨ་ཅག་ཅིག་ང་ལ་འབྲེལ་བ་བྱས་སོང་ནེ་པཱལ་ནས། ཨ་ནི་ཨ་ཅག་གིས་ད་སྒྲུང་བཤད་དུས་རེད་བ། དེ་གུ་འདིར་བྱས་ད་ག་ལེ་རེད། ཨ་མ་ལགས་ཀྱིས་སི་ཀལ་ཅེན་ཇི་བྱེད་སྐད་ཆ་བཤད་དུས་བསམ་བློ་བཏང་དུས་ར། ཨོ་པ་རེ་ཤན་འདི་འདྲ་བྱེད་ན་ཚོགས་ར། ང་ད་དངོས་གནས་ཁོ་ར་དངངས་སྐྲག་གི་ལ་བར་ད་ཞེད་སོང་། ད་ཨེ་འདྲ་སྐད་ཆ་གོ་དུས་ཡ། འདི་འདྲའི་ཨོ་པ་རེ་ཤན་ཆེན་པོ་ཅིག་བཏང་ཡ་རེད་ཟེར་བ། ད་ལྟ་བར་དུ་400000་གི་ཨོ་པ་རེ་ཤན་བཏང་ཚར་ལབ་ནས་ཨ་ཅག་མོ་རང་གིས་ལབ་ཀྱི་རེད་ར། ཁྱོད་ཚོས་སྐད་ཆ་གོ་གི་རེད་ར། འདི་བཏང་ཚར་ཤག་ད་དུང་ཌོག་ཊར་གིས་ད་ག་ཚོད་འབུམ་ཉི་མ་45་ཨེ་འདྲ་འདྲ་ཅིག་སྤྲད་ཤག་ར། འདི་ནང་ལ་པེ་ཤ་ཚང་མ་སྤྲད་དགོས་ཡོད་དོ་དོ་ཨེ་འདྲ་འདྲ་བཤད་ཤག་ར། ད་འདི་སྒང་ལ་ངེད་ཀྱིས་རྗེས་ལ་འདི་བྱེད་དགོས་ག་ལ་སྐད་ཆ་གཙང་མ་བཤད་དགོས་ར། ག་ཅི་ལབ་ན་ད་ལྟ་ངས་ཨ་ཅག་ཁ་པར་བཏང་ཨ་ཅག་ཁ་པར་བཀྱག་མི་འདུག་ར། ངས་ཨ་ཅག་ལ་ག་ལེ་རེད། ས་སྟེང་ང་འདུག་ཅིག་གནས་སྐོར་ག་འགྲོ་དུས་དུས་ཨ་ཅག་གིས་འདུག་ཅིག་ང་ལ་ཨ་ནི་ཝ་ཊི་སེབ་ནས་མེ་སེ་ཇི་དང་འདྲ་བཞག་དུས་ཨ་ནི་ང་ཚོས་སྐད་ཆ་བཤད་ཡོད་རེད་བ། སྐད་ཆ་བཤད་དུས་ཨ་ནི་ཨ་ཅག་གིས་སྒྲུང་ཚང་མ་བཤད། ཨ་ཅག་འགྲོ་ཡིན་ན་ཨ་མ་ལགས་དེ་དང་འབྲེལ་བ་འགྲོ་མི་འདུག་དམིགས་བསལ་འབྲེལ་བ་མི་འདུག་ཡིན་ནའི་ད་བོད་པ་གཅིག་པ་ཡིན་པའི་ཆ་ནས་ངེད་ཚོས་རོགས་པ་བྱེད་དགོས་རེད་ཟེར་བ། ཨ་ནི་དང་པོ་ཉིད་ལ་ཨ་ཅག་གིས་སྐད་ཆ་བརྗོད་ར་ཁྱོད་རང་ཚོ་གསན་རོགས་བྱེད་དུ་ར། ཧེ་ལོ། ལྷན་རྒྱས་ཚང་མ་བོད་རིགས་སྤུན་ཟླ་ཚང་མ་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། འདི་སྐད་ཆ་དེ་ད་རེས་ཛ་དྲག་ཅིག་སྐད་ཆ་རེད། ང་ཚོ་བོད་རིགས་སྤུན་ཟླ་ཅིག་སྨན་ཁང་ལ་སྙིང་རྗེ་བསྙལ་དགོས་ཐུག་སོང་། ག་རེ་ཡིན་ཟེར་ན་ཁོ་རང་མགོ་མར་བརྡབས་ནས་མགོ་གཤག་བཅོས་བྱེད་དགོས་པས་དེ་གལ་ཆེན་པོ་ཅིག་རེད། མགོ་གཤག་བཅོས་བྱེད་དགོས་ཐུག་སོང་། མགོ་གཤག་བཅོས་བྱེད་པའི་དུས་ཚོད་སྐབས་སུ་ལ་ཁོ་རང་འགྲོ་སོང་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཨ་ནི་400000་ལྷག་ཙམ་ད་ལྟ་བར་དུ་བིལ་སླེབས་སོང་། ཨ་ནི་བིལ་སླེབས་པའི་དུས་ཚོད་སྐབས་ཁོ་རང་གིས་ཆུ་ཚོད་48་ཀྱི་དུས་ཚོད་ཅིག་སྤྲད་སོང་། དེ་དུས་ཚོད་དེ་སྤྲད་པའི་དུས་ཚོད་སྐབས་བིལ་ཁོ་གྲངས་སླེབས་སོང་། དེ་དུས་ཚོད་སྤྲད་སོང་། ཨ་ནི་དུས་ཚོད་དེ་སྤྲད་པའི་དུས་ཚོད་སྐབས་སུ་ལ་ཁོ་རང་གིས་ད་དུང་ཧབ་ཏ་གསུམ་ཙམ་ད་དུང་སྨན་ཁང་ལ་བསྙལ་དགོས་རེད་ཟེར་སྐད་ཆ་བཤད་ཀྱི་འདུག་ཨ་ནི་བིལ་ཆེན་པོ་སླེབས། སྨན་ཁང་ལ་ད་ག་ཚོད་དུས་ཚོད་འགོར་ཆོད་ནས་འགྲོ་སོང་དེ་འདྲ་ཆེན་པོ་རེད་འདུག་ཨ་ནི་ཨ་ཅེ་དེའི་རྩ་ལ་ནི་པེ་ཤག་རྐང་བཅད་མི་འདུག་ཁོ་རང་གི་པེ་ཤག་དེའི་སྔོན་ལ་བེང་ཡོད་པའི་དུས་ཚོད་སྐབས་སུ་བེང་སྒོ་རྡིབ་ནས་ཨ་ནི་པེ་ཤག་ཆད་མི་འདུག་ཨ་ནི་དཀའ་ངལ་ཚ་བོ་ཅིག་སླེབས་སོང་། དེའི་ཕྱིར་ནས་ཁྱེད་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཀྱི་རོགས་པ་བྱེད་ཐུབ་པའི་གང་མང་མང་རོགས་པ་བྱེད་ཐུབ་པའི་རེ་བྱས་ན་ཡག་པོ་ཡོང་ས་རེད་ཟེར་ལ་ཡིན། སྨན་ཁང་སྒོ་ག་བ་ལ་ཡིན་ཟེར་ན་སྨན་ཁང་སྤོག་ར་མ་ནི་པཱལ་སྨན་ཁང་ལ་བསྙལ་བཞག་ཡོད་རེད། ཨོ་ཁྱེད་རང་ཚོ་གོ་ཡོད་ཀྱི་རེད་ཡ། སྤོག་ར་གི་མ་ནི་པཱལ་གྱི་སྨན་ཁང་རེད་བ། ཁྱེད་རང་ཚོ་གཟིགས་ག་ཕེབས་ན་འགྲིག་གི་རེད་ཡ། གལ་སྲིད་ཡང་ཁ་ཤས་ཡིད་མ་ཆེས་མཁན་འདྲ་ཡོད་ཀྱི་རེད་བ། འདི་ལ་ངེད་ཀྱི་ཨ་ཅག་གི་སི་ཀེ་ནར་དེ་བཞག་གོ། ཨ་ནི་བེང་གི་ཌི་ཊེལ་སི་ཚོ་ངས་བར་ལ་བཞག་གོ་རེད་བ། ཁྱེད་རང་ཚོ་ངེད་ཀྱི་ཞལ་འདེབས་མ་རྒྱག་གོང་ལ་རེད་བ། དེ་ཅིག་རྩད་གཅོད་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། དེ་མིན་མིག་བཙུམ་ནས་ཞལ་འདེབས་རྒྱག་རོགས། རྗེས་ལ་ཡང་བུ་ཡ་རབས་སྒང་ལ་སླེབས་ཡ་དེ་འདྲས་མེད་ད་ལོ། ད་གཙོ་བོ་དེ་ད་དངོས་གནས་ཁོ་ར་ད་ང་ད་དངོས་གནས་ཁོ་ར་ག་རེ་ཟ། ཨ་མ་ལགས་ཀྱིས་ད་མགོ་འདི་འདྲ་ཆག་ལགས་དང་དངོས་གནས་ཁོ་ར་སེམས་པ་གཅིག་ཆགས་སོང་ར། ཨ་ནི་ང་རང་འགྲོ་ནས་སྔོན་མ་རྒྱབ་གཤག་བཅོས་ཆུང་ཆུང་ཕྱིན་ར། གཤག་བཅོས་ལ་ཚར་ད་དངོས་གནས་ཁོ་ར་སེམས་ལ་གཅིག་སླེབས་ཀྱི་འདུག་ད། ཞེད་སྣང་འདྲ་འཚེར་སྣང་འདྲ། ད་ནང་ལོགས་ད་མགོ་གཤག་བྱས་ནང་ལོགས་སི་ཀལ་ཅེན་ཇི་བྱས་ད་དེ་འདྲས། ཨོ་འདི་ད་ཡོད་ཤེས་ན་ཚོགས་རེད་ཤག་ངའི་ཆེད་དུ་ར། ཨ་ནི་སྙིང་རྗེ་ད་འདི་འདྲའི་ཛ་དྲག་པོ་རེད་ཤག་ར། ད་ང་ཚོ་སུ་གིས་ཕན་ཐོགས་ཐུབ་ལབ་ན་ང་རང་ཚོ་བོད་མི་ཚང་མ་རེད་བ། ཚང་མ་ནས་སྒོར་མོ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཕུལ་ཐུབ་ན། ཨ་ནི་ག་རེ་ཟ་ཨ་མ་ལགས་དེ་མགྱོགས་པོ་ང་ཚོ་དྲག་ཐུབ་ཡས་ཀྱི་ང་ཚོ་བཟོ་ཐུབ་ཀྱི་རེད་ར། ཚང་མ་ད་གཙོ་བོ་དེ་ད་གང་མང་མང་ཅིག་སྐུ་མཁྱེན་རོགས་རམ་གནང་རོགས་བྱེད་ལབ་ངས་བརྙན་ཐུང་བརྒྱུད་ནས་ར། ཨ་ནི་དཔྱད་པ་བྱེད་དང་ར། ཁྱོད་རང་ཚོ་བརྟག་དཔྱད་བྱེད། མ་ནི་པཱལ་གྱི་སྨན་ཁང་ཡོད་རེད་ས་སྤོག་ར་ར། ཨ་ཅག་མོ་རང་འགྲོ་ཡིན་ན་ང་ལ་འདི་ཁ་ལོ་ར་ད་འབྲེལ་བ་གནང་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ར། མི་གཅིག་གི་སྲོག་ཅིག་སྐྱབས་ཐུབ་ན་འདི་ལས་ལྷག་ཡོད་མ་རེད་བ། ཨེ་འདྲ་འགྲོ་ཅིག་ར། ཨ་ནི་ག་རེ་ཟ། ང་རང་ཡང་ད་ད་ལྟ་བརྙན་ཐུང་འདི་ད་ཛ་དྲག་ངང་ནས་བཟོ་གི་ཡོད། མགྱོགས་པོ་མགྱོགས་པོ་བཟོ་གི་ཡོད། ད་ལྟ་རང་ང་ཚོ་ཐང་ཆེན་སླེབས་ཚར་ཟིན་པ། ཕ་ནས་འདི་ག་རེ་ཟ། མཚོ་པདྨ་ང་ཚོ་གུ་རུ་བྲག་ཕུག་ཡོད། གུ་རུ་བྲག་ཕུག་བར་དུ་ས་གོམ་པ་བརྒྱབ་ནས་འགྲོ་ཡིན་རོ། ཨ་ནི་ད་ལྟ་རང་ང་དེ་ནང་ལ་སླེབས་ཚར་འབྱོར་ཚར་ཟིན་པ། ནང་སླེབས་དང་ངས་བརྙན་ཐུང་མགྱོགས་མགྱོགས་བཟོ་དགོས་དྲན་སོང་ཨ། ཨེ་འདྲ་འགྲོ་ཅིག་ཨ་ནི་ཚང་མ་ལ་སྐུ་མཁྱེན་མཉམ་ཞུགས་གནང་རོགས་བྱེད། ཨ་ནི་ཨ་མ་ལགས་ཀྱི་སྲོག་དེ་སྐྱབས་རོགས་བྱེད་ལབ་རོ། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་དགའ་བ་དང་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།